Okay, all right, ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆོས་བཟང་95vlog། ཨ་ནི་རང་ཚང་མ་བདེ་པོ་གི་རེད། ང་བདེ་པོ་བདེ་ག་ཡིན། ང་ནང་མི་ཚང་མ་བདེ་པོ་རེད། ཨ་ནི་དེ་རིང་ལྷག་དཀར་བཟང་རེད་ཤག་ར། ཨ་ནི་ལྷག་དཀར་ཉིན་མོ་དེ་རེད། ཨ་ནི་ལྷག་དཀར་ཉིན་མོ་དེ་ལ་དམིགས་བསལ་ག་ཆགས་ཡོད་ལབ་པ་ཡིན་ན། ད་ང་ཚོ་བིར་ལ་ནམ་རྒྱུན་ལོ་རྟག་པ་ལོ་རྟག་པ་ལབ་དགོས་རེད། བདུན་ཕྲག་རྟག་པ་ནས་ཟེར་ཡ། ཨ་ནི་ང་ཚོ་དེ་ལ་སྒོར་གཞས་འཁྲབ་དགོས་རེད། ནམ་རྒྱུན་ད་ང་འདྲ་བོ་ན་སྒོར་གཞས་འཁྲབ་གར་འགྲོ་གི་ཡོད་ད་ར། སྒོར་གཞས་འཁྲབ་གར་འགྲོ་གི་ཡོད། ཨ་ནི་དུག་ལོག་ཡིན་ན་རང་འགྲོ་གི་ཡོད་ཡ། དེ་ཊི་ཤར་ཊི་གྱོན། ད་དེ་རིང་དམིགས་བསལ་འགྲོ་ཡ་ར། དམིགས་བསལ་གྱི་བོད་ཆས་ཧུན་ཆུ་གོན་འགྲོ་ཡ། བོད་ཆས་ག་ལེ་རེད། བོད་ཆས་ལེ་རེད། བོད་ཆས། བོད་ཆས་ཧུན་ཆུ། བོད་ཆས་ཧུན་ཆུ། དེ་རིང་ཁོ་ག་ཅི་ཡར་འགྲོ་ཡ་རེད་ཟེར་ན། དེ་ལྷག་དཀར་ར་ནམ་རྒྱུན་ཁོ་ཡོང་དུས་སྐབས་སུ་དེ། དེ་འདྲ་བོ་གོན་ནི་ཊི་ཤར་ཊི་འདྲ་བོ་གོན་སླེབས་ཡོད་རེད། ཨ་ནི་དེ་རིང་ཁོ་དེ་ག་ལ་བོད་ཆས་ཧུན་ཆུ་ཅིག་ཉོ་ཡ་ཡིན་ལ། ད་འོ་དེ་ཉོ་ཡ་རེད་ཡ། བོད་ཆས་ཧུན་ཆུ་ཉོ་ཡ་རེད། དེ་རིང་ང་གསར་པ་ཉོ་གར་འགྲོ་ཡ་ར། དམིགས་བསལ་གྱི་གསར་པ་ཅིག་ཉོ། ཨ་ནི་ད་འོ་དེ་ག་དུས་ནས་གཟའ་ལྷག་པ་ཡིན་ན་རེད། ད་ལྷག་དཀར་སྒོར་གཞས་ག་དུས་གོན་ཡ་རྩིས་རྒྱག་ཡིན་པ། ད་དེ་རིང་ནི་མ་འགོ་ཚུགས་ཡིན་ར། གཟའ་ལྷག་པ་ག་དུས་འགྲོ་ན་རེད། ད་ག་དུས་སྒོར་གཞས་འཁྲབ་གར་འགྲོ་ན། ཨ་ནི་བོད་ཆས་ཧུན་ཆུ་གོན་ཡ་ཡིན། ཨ་ནི་ད་ལྟ་འོ་དེ་ཉོ་གར་འགྲོ་ཡ་ཡིན་དམིགས་བསལ་གྱི་ཡ། ཨ་ནི་ཀ་ལར་རང་ཚོ་འདམ་རོ་ཆེ་ཕ་ལི་ར། ད་ལྟ་ཚོང་ཁང་ཅིག་ལ་སླེབས། ཚོང་ཁང་ཅིག་ལ་འགྲོ་ར། ང་རང་ཚོ་ཨ་ཅག་སྒྲོལ་མ་གི་ཚོང་ཁང་རེད། ཨ་ནི་འོ་དེ་ལ་ད་ཕྱུ་པ་དང་ཨ་ནི་ད་ཧུན་ཆུ་དང་ཨ་ནི་གྲུམ་ཙེ་དང་ཙ་ག་སྣ་ཁ་མང་པོ་རེད། ཨ་ནི་རང་ཚོ་སྟོན་འོ་ར། ང་ཚོ་བིར་ལ་རེད། བིར་ཁོ་རང་ནང་ལོགས་ཡོད་རེད། ཨ་ནི་ངའི་དུག་ལོག་དེ་གོན་ར། བོད་ཆས་ཧུན་ཆུ་གོན་ར། ཚོན་ཁྲ་གཉིས་གསུམ་གོན་ར། རང་ཚོ་འདམ་རོ་བྱས་ལ་འོ་དེ་རང་ལ་ཡིན། རང་ཚོ་ལ་ཡིན་ད། དེ་རིང་ཧུན་ཆུ་དེ་རྡོ་རྒྱ་ཧུན་ཆུ་གི་ཚོན་ཁྲ་ཟེར་རང་ཚོའི་ལག་པ་ལ་ཡིན། ང་ལ་ག་རེ་ལེན་པོ་འདུག་དེ་རང་ཚོ་འདམ་རོ་བྱེད་ར། ཨ་ནི་ཉི་མ་དཔེ་ཚ་བོ་དེ། ཨ་ནི་ད་ལོ་གནམ་གཤིས་དེ་ཡོད་ཡ་མ་ཚ་བོ་འདུག་འདི། འདུག་ཡ། ཨ་ནི་ག་རེ་གྲང་མོ་ ག་ལ་བ་རེད། གྲང་མོ་ཆགས་ཡ་ཅེས་མི་འདུག་ད་ང་ཚོ་དགུན་ཚོང་ལ་གྲང་མོ་ཆགས་ཡ་མི་འདུག་དེ་ལ་གྲང་མོ་ཆགས་ཡ་མི་འདུག་ད་ལྟ་ང་ཚོ་ད་ལྟ་འདི་རེད། ད་ལྟ་རྒྱ་གར་ལུང་པ་ལ་ད་ལྟ་ཆུ་ཚོད་10་དང་སྐར་མ་15་ར་ཆ། ཨ་ནི་ད་ལྟ་ཡོད་ཉི་མ་ཚ་བོ་འདུག་མིག་ཤེལ་གོ་འོ་ཟིན་གོ་དེ་མ་མིག་ཨིན་ད་ར་མིག་ལ་ཉི་མ་པོ་ཕོག་འདུག་ར། འོ་ཕྱི་ནས་ད་གནམ་གཤིས་ད་ལོ་གྲང་མོ་རེ་སྟོན་ས་མ་རེད་ཡ། ཨ་ནི་ད་ལོ་དགུན་ཚོང་ཡ་ཚོང་འགྲོ་མི་འདུག་ར་ལ་དུ་ཚང་མ་ཡིན་ར། ཨ་ནི་ནམ་རྒྱུན་ར་བ་ན་འདི་དུས་ཚོད་དེ་ལ་ང་ཚོ་བིར་ཐོག་ཁ་ལ་ཡ་གངས་ཀྱི་ཡིན། གངས་སོབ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 ་ཡོད་ད། ཡིན་ནས་གྲང་མོ་དཔེ་རུ་ད་ལྟ་ད་ལོ་སྡུག་རུམ་དུ་ད་ཚང་མ་སུ་ཊར་འགྲོ་གྱོན་ཇ་ཀེ་ཊི་གོན་ད་ཏིས་གྲང་མོ་འདུག་གཞན་པ་དམིགས་བསལ་མི་འདུག་ད། དེ་95་ད་ད། ན་ནིང་འགྲོ་བ་ན་རེད། སྔོན་མ་འགྲོ་བ་ན་འདི་འགྲོ་ད་ལྟ་འདི་འགྲོ་གོན་ཡ་སེམས་ད། དངོས་གནས་ཁོ་རང་ད་ད་ལྟ་ད་ད་ལོ་འདི་འགྲོ་གོན་འདུག་ད་ལོ་ཡིན་དེར་ཧུ་ཌི་འགྲོ་གོན་དེར་ཟེར་ཇ་ཀེ་ཊི་གོན་ཡ་རག་མི་འདུག་འདི་ཁོ་ད་ད་ངས་ཅི་95 95 95། ཨ་ནི་ད་འགྲོ་ཡ་ར་སྐད་ཆ་མང་མེད་པ་བྱས། ཨ་ནི་ཧུན་ཆུ་ཉོ་གར་འགྲོ། ཨ་ནི་མཉམ་དུ་ཉིན་གུང་གི་ད་ཚལ་རེ་ཉོ་གར་འགྲོ་ཡ་ར། སྤུ་གུ་འདི་ཚོ་ལ་ཁ་གཏད་དགོས་ས་མེད། སྤུ་གུ་འདི་ཚོ་ལ་ད་དེ་རིང་ཇ་ཤ་ཅིག་ཉོ་དགོས་བསམ། ཇ་ཤ་ཉོ་ག་གི་ལྟ་གི་དེ་བྱས་ར་ཁ་ཉོ་ག་མཚམས་མཚམས་ཤ་དེ་ནས་ཡག་པོ་འདུག་མཚམས་མཚམས་ཤ་མེད་དེ་མཚམས་མཚམས་ཤ་འགྲོ་དེ། ང་ཤ་དཔེ་ཉུང་ཉུང་སྟེར་ཡོད་ར། བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་མ་ཤི་སྟེར་མེད་ཤ། དངོས་གནས་རེད། མང་ན་ཐེངས་མ་གཉིས་སྟེར་ཡོད་ར། ཉི་མ་རྟག་པ་གཅིག་སྟེར་མེད། ཐེངས་མ་གཉིས། ཉི་མ་གསུམ་རྗེས་ལ་ཡང་ཐེངས་མ་གཅིག་ཡང་ཉི་མ་གསུམ་རྗེས་ལ་ཐེངས་མ་གཅིག་འགྲོ་ར། ཨེ་འདི་རང་སྟེར་ཡོད། ཨ་ནི་གཞན་པ་ཁ་ལག་རོ་དེ་རང་ཡིན་ར། ཨ་ནི་ད་སྐད་ཆ་མང་པོ་བཤད་མེད། ཨ་ནི། Happy ལྷག་དཀར་བཟང་ལེ། Okay, yeah, yeah, see you soon. See you soon, brother. See you, continue. ཨ་ནི་ཚོང་ཁང་དེ་ལ་ཡིན་ད། One, two, three. Okay, ད་ཕི་ནལ་ལི་ང་དེ་སླེབས་ཚར་ར། ཨ་ཅག་སྒྲོལ་མ་གི་ཚོང་ཁང་སླེབས་ཚར་ཡིན། ཨ་ཅག་སྒྲོལ་མ་ཚོང་ཁང་ག་བ་ལབ་ན། དེ་ལ་ཡོད་རེད། ཚོང་ད། ཨ་ནི་ཚོང་ཁང་མིང་ལ་རྡོ་ཆུང་རེད་དེ། ཚོང་ཁང་མཐོང་ས། འདི་ང་ཚོ་བོད་པ་གི་སྨན་ཁང་ཡོད། ཧེལ་ཐི་བདེ་ལེགས་སྨན་ཁང་འགྲམ་ཁོ་རང་ཡོད་རེད། ང་ཚོ་ཨ་ཅག་སྒྲོལ་མ་ཚོང་ཁང་རེད། ཨ་ནི་ནང་ལོགས་ཕྱུ་པ་དང་འོན་ཇུ་དང་ཚང་མ་ཚོང་གི་རེད་ཡ། ཨ་ནི་ང་དེ་ལ་ཉོ་ཡ་ཡིན་པ། རང་ཚོ་ལྟ་ལྟ་ལོ་འོན་ཇུ་ག་རེ་ལེན་པོ་འདུག་དཔེར་ན་ལྟ་འགྲོ་བ་ནང་ལོགས། ཚོང་ཁང་ཡང་འདི་རུ་ཡོད་འདི། ནང་ལོགས་འཛུལ། ཧོ། དང་ཤོས་དེ་ཐང་ག་ཆེ། ཐང་ག་འདུག་ཐང་ག་མང་པོ་དཔེ་ཡོད་རེད་ཡ། ཨ་ནི་ཕྱུ་པ་ཡག་པོ་ཡག་པོ་ཡོད་རེད། གོང་རི་ཛི་ནེ་བལ་རེད། ཏག་ཏག་སྙིང་རྗེ་མོ་སྙིང་རྗེ་མོ་འདུག་ལོ་གསར་གྱི་ཕྱུ་པ་ཡིན་ན་དེ་ཡོད་རེད་ད། ལོ་གསར་ཕྱུ་པ། ལོ་གསར་coming soon། ད་ལོ་གསར་སླེབས་འགྲོ་འདུག་ཨ། ཕྱུ་པ་དེ། བུ་མོ་ཡིན་ན་ཕྱུ་པ་ག་ཚོད་དགོས་ཀྱི་འདུག་ད་དངོས་གནས་སེམས། བུ་མོ་ལ་དམིགས་བསལ་གྱི་ད་འདི་ཡོད་ད་ག་ལ་འོ་རེད། ཕྱུ་པ་ཅིག་གྱོན་ར་སྙིང་རྗེ་མོ་རྣམ་པ་མཛེས་པོ་ཆགས་ཡོད་ད། ཕྱུ་པ་གི་ཡག་རྒྱག་ཡོད་ད། རྣམ་པ་ཡོད་ན་མེད་ན་ར་ད། རྣམ་པ་ཏིས་ཡོད་ན་ར་ད། ཕྱུ་པ་གོན་ན་ཡོད་ཡག་རྒྱག་ཡོད། མེན་གཟུགས་པོ། མཉམ་དུ་གཟུགས་པོ་རྒྱགས་པ་སྐམ་པོ་ཁྱེར་བ་ཡོད་མ་རེད་ད། ཕྱུ་པ་འདི་གྱོན་ཡོད་ར་རང་བཞིན་ཁོ་རང་གི་ཡ་འདི་ཟེར་ཁ་ལོ་རེད། གྱོ་རེད་ཅེ། དེ་དེང་སང་འདི་སྐེ་རགས་ལ་ད་ཡི་དོ། འདི་ལ་ཡིན་པས། འདི་སྐེ་རགས་ད་ཡོད་རེད། ཨ་ལས་འདི་དར་གོས་ལ་ཟེར་དེང་སང་ང་ཚོ་ས་ཧོ་མེ། ཕ་ཡུལ་གུང་དུ། འོ་འདིར་ད་ཉ་འོ་ཉི་མ་ངའི་བི་ཌིའོ་ཅིག་ན་ཚོང་བོད་རེད་ཡོད་རེད། ངེས་པ་ད་ཡི་དོ་དེང་སང་ངེས་མ་ཡོད་འདི་ཅིག་དར་ས། འདི་དར་ཡོད་རེད་ཡ། ད་དེང་སང་འདི་དར་གོས་ལ། འདི་འདི་ཨོལ་ཊའིབ་གི་དར་གོས་ལ། འདི་དཔེ་ངེས་པ་རེད། ད་ལྟ་ཕྱུ་པ་ཞིག་དང་ང་ཚོ་རྒྱབ་ལོགས་ཕྱུ་པ་ཅིག་མི་འདུག་ང་ཚོ་ཁོ་ནས་ལེན་པོ་ཕེར་ད། ཨོ་ཧོ་ཧོ། འདི་ད་ཡ་ནས་མ་ནས་ལས་གོ་ལེ་ཨ་རེམ། དངོས་གནས་ད་འདི། ཕྱུ་པ་གོ་ནས་རེད་འདི་ཞྭ་མོ་གྱོན་ད་འོ་ཡག་པོ་རེད་ད། ཞྭ་མོ་ངས་བསྟན་འོ་ར། ཨ་ནི། གའོ་དེ་མི་དེ། ད་འདི་བྱུང་ཆུ་ད་འདི་ཞྭ་མོ་འདི་རེད་ད། ཨོ་བས་ཀྱི། ཁྱོད་རང་ལུགས་སུ་འགྱོ་རེས་ཀྱི་ད་ལ། གང་ཅག་སང་རེད་ད་གང་ཅག་སང་། གང་ཅག་སང་། འདི་འདི་ཞྭ་མོ་འདི། འདི་གོ་ནི་རེད། ད་གཞས་ག་འཁྲབ་པའི་ར་ཉི་མ་གཞས་བྱོས། ཨ་ཙེ་ལ་ནི་ཡོད་དེ། འདི་ད་འཁྲབ་ད་སྐབས་དེ་ང་འདི་བྱེད་དུ་མ་ཛིས། འདི་བྱེད་ཡ། ཨ་ཙེ་ལ་ནི་ཅིག་འཁྲབ་སོང་ཡོད་དེ། གཞས་མིང་ལ་ཧ་རེ། ཨ་ཙེ་ལེགས་དང་ཨ་ཙེ་ལ་ནི་ཅིག་ལེགས། གཞས་མིང་ལ་རྟེན་འབྲེལ་འཛུམ་གླུ། རྟེན་འབྲེལ་འཛུམ་གླུ། རྟེན་འབྲེལ་འཛུམ་གླུ། འོ་དེ་བཞིན། འདི་འཁྲབ་ན་འདྲ་མ་འཁྲབ་ན་འདྲ། འདི་ཞྭ་མོ་དེ་དཔེ་ཡག་པོ། ཞྭ་མོ་ཡག་པོ་འདུག་རང་ཚོ་ད་གཞས་དེ་དག་ས་ཡིན་པ། ཕྱུ་པ་གོན་གྱི་ལ་ཞྭ་མོ་གོན་ན་ཡོད། ཨ་ནི་དམིགས་བསལ་གྱི་ང་ཚོ་སུཊ་བུཊ་གོན་ར། སུཊ་བུཊ་གོན་ཡ་ར་ཞྭ་མོ་གོན་ནས་ལེན་པོ་ར་ད་ཡོད་སི་ས་བོ། དམིགས་བསལ་ནག་པོ་ལྟར་གི་ར་འདི་ཚོ་ད་འདི་ར་ཡ་ཕོས་ཀོ་པི་སྒོར་མོ་500-300-400་ཐག་པོ་དེ་རེད། ཡག་པོ་ཞིག་གོན་ད་ཡོད་ཚིག་པོ་ཞིག་ད་ང་རང་འུ་ཅི་ཉོ་ག་ལེ་ཨོ་དྲན་པ་བརྗེད་སོང་། मैं दीदी, कमीज दिखाना, कमीज मेरे लिए। འདི་རུ་ལྟ་ཡ་ར་ད། तो जैसे ये साइज आएगा इतना, जैसे आपकी बॉडी देख के तो यही लग रहा है। स्मॉल में साइज अच्छा है। ཨ་ནི་རང་ཚོ་འདི་ལྟ་རུ་ཆེ་ར་འདི་ལེན་པོ་དེ་འདི་ཡག་པོ་དེ་ལྟ་ར་འུ་ཅུ་འདི་ཡག་པོ་ནི་ལ་ལ་རུ་ཆེ་ངས་ཉོས་བཞག་ར། ཨོ་ར་ས་པེ་ནི། ཨ་ནི་ཚོང་ཁང་བདག་པོ་ཨ་ཁུ་རང་རེད་ལེ་ཨ་ཁུ། བདེ་ལེགས་ལ་ད། ཞིང་པ་ལིར་དེ་ལོ་ལོ་གསར་ཉོ་ཆ་རྒྱག་འོ་ཡ། ད་ག་ཚད་འོང་ན། ད་འདུག་འོ་ནས་སོང་། གོས་ཆེན་འདུག་ཕྱུ་པ་འདུག་ཧང་སང་ཡག་པོ། ད་ང་རང་འོ་ཇུ་ར་མ་ཟེར་ཨ་ལ་དང་པོ་འདུག་འོ་ཇུ་གཅིག་མ་ར་མ་ཟེར་འོ་ཇུ་དཀར་པོ་ང་རང་སེམས་ལ་འོ་དེ་རུ་ད་དཀར་པོ་ཉོ་དགོས་བསམ་སོང་། चलो, एक ये कमीज। ཨ་ལོ་ད་ཅི་ཚོང་ཁྲ་གཞན་པ་ཅིག་འདུག་ཨེ་འདི་ཨེ་འདི་ར་བ་གཅིག་ཨ་འདི་གཅིག་འདི་ལྗང་གུ་ཅིག་འདུག་འདི་ཕ་པི་ད། སོ་རེ། ཁྱད་མཚར་གི། འོ་ད་དུག་ལོག་ཚད་རྒྱན་ཚད་པ་རེ་ལ་ག་བ་དྲང་རེད། ད་དེ་ལུག་ལུག་ཡིན་ན། ད་དེ་ལུག་ཆ་ཡིན། ལུག་ལུག་ད། ཕྱི་ལོགས་ལ་གོན་དེ་ག་ས་ད་ལ། ཨོ། ད་ལྟ་ང་སུ་ཊར་གོན་ཡོད་ད། ད་ངས་སུ་ཊར་རང་གོན་ས། འདི་མ་གཞི་སུ་ཊར་གོན་ན་གོན་ན་འགྲིག་ས་རེད་ལ། སུ་ཊར་ཕྱི་ལོགས་ལ་གོན་ན་ཡིན། इसके साथ चिपक रहा है अंदर से ना। ད་ལབ་རོགས་བྱེད། རང་ཚོའི་ལག་པ་རེད་ད། ཨོ། གལ་སྲིད་ཁོང་ཚོས་ཉོས་ལ་ནོ་ཉོས་ཡིན་ད། འདི་གང་འདོད་དུ་ར་ལྟ་ད། अगर बड़ा चाहिए तो इससे बड़ा मिल जाएगा ऐसे। हाँ। जैसे ये से बड़ा नहीं चाहिए। नहीं चाहिए ना? ये ठीक है, अंदर कुछ भी बड़ा नहीं फिर पहनना। ज़्यादा लगता है, अभी स्वेटर भी डाला है ना अंदर से। स्वेटर भी डाला है। ये ठीक है। और अंदर से स्वेटर डाला ना तो इस कपड़े को ऐसे खींचता है स्वेटर अपनी साइड। मेरे को इसमें चाहिए कपड़ा। इसमें चाहिए। तो पेट भी बाहर है ना। ཨོ་ཁེ། ད་དེ་ལབ་ད་ག་འདི་འདུག་ये भैया बिल्कुल स्लिम जैसे। འོ་ཇུ་ནག་ཉིན་གྱོན་ས་གཅིག་ལྗང་གུ་འདི་ཨ་ནི་དཀར་པོ་ག་རེ་ལེན་པོ་འདུག་ལ་ར། ཨ་ནི་འོ་དེ་ཉོས། ད་ལྟ་ཉོས་ཀྱི་འདི་ཕྱི་མེད། འདམ་མེད་ར། རང་ཚོའི་ལག་པ་རེད། ག་རེ་ཡག་པོ་ན་འོ་དེ་ལབ་ར། ཨ་ནི་ང་འོ་དེ་ཉོ་ག་ལེ། སང་ཉིན་རང་ཉོ་ག་ལེ། ཨ་ནི་དེ། ཨོ་ད་ལབ། ཞྭ་མོ་དེ། ཞྭ་མོ་དེ་འདུག་འདུག་དེ། འདི་ཞྭ་མོ། ཨང་ཏོ་ཞྭ་མོ། མོ་ཨེ་འདི་གོན་ར། ད་ལབ། ཞེས་ཞུ་ཡ། རྟེན་འབྲེལ་འཛུམ་གླུ་བྱ། རྟེན་འབྲེལ་འཛུམ་གླུ། ཨེ་འཁྲབ་པས་བྱ། ཞྭ་མོ་ཡག་པོ་འདུག་ཞྭ་མོ་ག་མོ་ཚུར། 4500། 4500། དེ། བོད་ནས་ཚུར་སླེབས་རྒྱུ་རེད་ཤག་བོད་ནས་ཁ་ཆེ། ཞྭ་མོ་བསྟན་ད་ཡག་པོ་བསྟན་ད། ཞྭ་མོ་དེ་ལ་སྒོར་མོ་4500་ཡིན་ལ། 4500། ལེ་དར་ཨོ་རི་ཇི་ནལ་ར། རེད་རེད། ཨོ་རི་ཇི་ནལ་བོད་ནས་ལས་ཁྱིན་ལས་རྒྱུ་རེད་ད་འོ་དེ། ཚིང་པ་ཚིང་པ། ཨོ། ཚིང་པ་ར། རེད་རེད་བོད། ས་ལྷ་ས་ནས་ཁྱིན་ལས་རྒྱུ་རེད། དེ། འདི་སའིན་དེ་ལེ་ལོ་རང་མ་རེད། བེལ་ཊི་ཚང་མ་འདུག་རེད། ད་ནི་ངས་ཐམ་ནེལ་བྱ་བ་ཐམ་ནེལ། ཨོ་ཁེ། ཡ་ཡ། ད་རང་ཚོ་ལ་ལོ། ཨ་ནི་དུས་ཚོད་སྟེར་གོ། དུས་ཚོད་སྟེར་གོ་ལ་ཡ་ཅག་ང་རང་གོ་ཡར་ད། ཨ། ག་ལ་ཡོད་རེད། འདི་ནི་ཧང་མོ་སྐར། ཚ་རྒྱ། ཚ་རྒྱ་རེད། ཚ་རེད་གི་ཞྭ་མོ། ཨ་ལེ། ལེ་མོ་བེར་ད། གོན་ཡོད་རེད། ད་ནག་ཆུ་ཞབས་བྲོ་ཆེ་ཡ་ནག་ཆུ། ཨ་མོ་ཤ་དེ་དེ་གོན་དགོས་རེད། རྒྱབ་ལ་དེ་རྒྱབ་ལ་དེ། ཟ་མ་ཡག་པོ་འདུག་ཟ་མ་ཡག་པོ་འདུག་ཨེ་འདི་འགྲོ་འདུག་ར་རང་ཚོ་འོ་དེ་གོ་ན་དེ་ལ་འདུག་ད། ཨོ་ཁེ་ཡ་ཡ། ཨ་ནི་ད་ང་བ་ཛར་འགྲོ་ཅི་ཀན་ཉོ་ཅིག་བྱེད་དགོས་ཡོད། རང་ཚོ་སྟོན་གི་འདུག་ཆོག་ཡ་ཨོ་ཁེ། ད་ང་ཚོ་ཤ་ཉོ་ག་ལེན་པ་དེ་ལ་ཤ་ཞིང་ང་འོ་ཤ་ཡག་པོ་དེ་ལ་ཡ། དེ་ང་ཤ་ལྟ་ཤེས་མེད་ར། ཤ་ཁོ་རང་ལག་པ་ལ་རྩིས་བསྟན་ད་ཤ་ཡག་པོ་ཉོ་ལེན་པ། ཨ་ནི་ཤ་མ་ཤི་ང་ཤ་ཁང་ལ་འགྲོ་ཡ་ང་དགའ་བོ་ཅིག་མེད་ར། ནམ་རྒྱུན་ནས་ང་རང་ཝའིཕ་འགྲོ་འོ་རེད། ད་ད་ལྟ་ཁོ་རང་ལ་རིགས་བསྟན་ཟེར་ཀི་ལོ་1་ཉོ་ལེན་པ། ཀི་ལོ་1་དེ་ཉི་མ་གཉིས་དང་། པ་ཀ་དང་ར་ཉི་མ་གཉིས་དང་རེད། ཤ་ཡག་པོ་འདུག་ར། ཉི་མ་གཅིག་ལ་ཐེངས་གཅིག་མ་ཞིག་ཟ་ཡི་ན་ཡིན། རེད། ཨ་འདི་རེད། ད་ཤ་ཁང་ཨེ་འདི་འགྲོ་བྱེད་རེད། ང་ཚོ་རྒྱ་གར་ལུང་པ་ཡོད། ང་ཚོ་བིར་གི་ཤ་ཁང་ནང་ལ་འགྲོ། ཉིན་གུང་པེ་སེ་དང་ཤ་ཟོས་ཡིན་པ། པེ་སེ་དང་ཤ་ཟོ་ཨན་པོ་ནུ་ཏེ་ཨན་པོ་ནུ་ཁྲུས་རྒྱབ་ཨན་དགོང་དག་ལྷག་འགྲོ་ཡ་ར། ཨ་ནི་འུ་ཅུ་ང་ཀའོ་ཉོ་སོང་། འུ་ཅུ་ཀའོ་ར་མ་སི་ར། ཨ་ནི་རང་ཚོ་ལྟ་ར་དེ་བི་ཌིའོ་ནང་ངས་འུ་ཅུ་གཉིས་གསུམ་གྱོན་ས་དེ་ཚོ་ནི་ག་རེ་ལེན་པོ་འདུག་འོ་དེ་ང་ལབ་ད། འོ་དེ་ང་ཉོ་ཡ་ཡིན། ཕི་ཊིང་ཙི་ཙི་ཙི། འོ་དེ་རང་བྱེད་འོ་ར། ཨོ་ཁེ་ཡ་ཡ། མགོ་ཡར་བཀྱག་དང་། མགོ་ཡར་བཀྱག་དང་། རྒྱབ་ཀྱི་རྒྱབ་ནས་ད། རྒྱབ་ནས་ད་རྒྱབ། ཡིན་ཟིན་ཡ། མགོ་པ་དྲང་པོ་དོ། ཡ། ད་ད་འདི་ཨམ་ཆེ་ཁམ་ཆེ། རྒྱབ་ནས་ད། ད་དུན་དུན་ད། ཨོ་ཁེ། ད་དུས་ད། ད་སྒྲོན་ལ་བར་ད་སྒྲོན་ལ། ར། अरे यार। ཀྱེ་ར། ནོ་ཡ། ཡ། ཅོ་ཅོ་སིང་ཙར་ཀྱོ་ཀྱི་ཀེ་ར་ཅི་ཡ་ད་ལབ་ཀེ་ར། སིང་གི། ཀེ་ཡ། ཀེ་ར། ཅོ་ཅོ་ཚེ་རིང་ཚེ་རིང་། དེ་ད། དེ། ཅི་པ་ཁོན་ཙན་ད་ལབ། ཧ། བུ་དེ། ཧའི་ནིག་དི་དོན་ཡོད་པའི་ད་ནི་དི་མ་པི་པེན་པེ། པི། ཧའི་ནིག་དི་དི་དོ། ཨོ་ཁེ། ད་ང་ཚོ་དེ་ལ་བིར་བི་ཊི་ཨེས་གཞིས་ཆགས་ནང་ལོགས་སླེབས་ས་ཡོད་རོ། ཨ་ནི་སྒོ་ཤེས་དྲག་པ་སླེབས། ཨ་ནི་ང་འོན་ཇུ་ཉོས་ར་མ་སི་ཡ། བོད་སི་འོན་ཇུ་ང་ཉོས་རྩིས་མཁན་ཡོད་ཁོང་བསམ་ཡིན་ན་ཡང་། ཨ་ནི་རང་ཚོ་ལ་རོ་བྱེད་ར་ག་རེ་ཉོ་ག་འདི་ངེད་ལ་ངས་སྟོན་ས། ཨ་ནི་ཧིན་གུ་ང་ཀའོ་ཉོས་རྩིས་ཀྱི་ཀའོ་ར་མ་སི་ར། ད་ཁོང་ཚོ་གཉིས་དེ་སྒྲོལ་ལ་སྟོན་ཤོག་དང་། སྒྲོལ་ལ་ནོ་ཡང་། ད་ངའི་ནོ་ཡང་དང་ཆི་ལི་ཆི་རིང་ཁོ་ཡོད་ད་དེ་ཁོང་དེ་ཆུ་པ། ཁམས་ཆེ་ཁོ་ཡོད་ད་ཁོང་ཚོ་ཤེས་ར་པེ་རོ་དེང་། ཤེས་ར་ཡོད་པེ། རྒྱབ་དང་རྒྱབ་དང་ད། ཨ་ཕ་གི་ཡོད་ད་ག་འདི་ཧང་མ་སི་ངའི་ཐེབས་དེ་ཅིག་ཡོད་ཡོད་ད་ར་ག་འདི་ཡོད་ཧང་མ་སི། སྒྲོལ་ལ་སྒྲོལ་ལ་ས་ཆི་ལི་ཆི་རིང་ད་ད། ཨེ་འདི་འདྲི་ཆེ་ཧོ་འདྲི་ཆེ་འདྲི་ཆེ། ད་འགྲོ། ཤོ། ཨོ་ཁེ། ཨོ་ཕའི་ནལ་ལི་དེ། ལྷག་དཀར་སྒོ་ཤེས་ཐོབ་ས་གོ་འདི་རེད་དེ། འདི་དོ་འདི་ལ་འཁྲབ་ཡ་རེད། འདི་ཚང་མ་ཡ་འདི་བཟོ་གྲྭ་རེད། འདི་ཚང་མ་དེ་ཡོད་གི་ཚང་མ་བཟོ་གྲྭ་རེད། ཨོ་ཁེ། ཕའི་ནལ་ལི་ད་ང་ཚོ་སླེབས་འགྲོ་ཡོད་དེ། ད། ད་ལྟ་དེ་ལ་མི་སུ་བ་ཅིག་མི་འདུག་ཨ། མི་སུ་བ་ཅིག་མི་འདུག་སེམས་པ་ཡ། མི་ལིར་ད་ཧོབ་ག་ལ་མེ་ཇིག་དང་། དགེ་ལ་དགེ་ལ་ཕེ་ད་དགེ་ལ་ཤོ། འགྲོ། མ་སྡོད། क्या परफॉर्मेंस करने वाले हैं क्या? हाँ? परफॉर्मेंस करने वाले हैं क्या ये लोग? हाँ जी। ये लोग परफॉर्मेंस करने वाले हैं क्या? हाँ जी, करता है यहाँ पे, हर मोनेस्ट्री को करता है। Okay, okay. तो आज क्या, किस चीज़ का प्रोग्राम हो रहा है? ये होता है हमारा जो टिबेटन का है ना, हाँ। कल्चर है। हर मोनेस्ट्री। हाँ, आज नहीं है, हर monastery. Okay, okay, okay. हर मोनेस्ट्री। ओके। हाँ। ཞེ་ག་ས་ཞེ་ས་འོ་འགྲོ་དེར་ཧོབ་ག་ག་ཡ་ཅི་བ། ཧ་ནི་ལ་ད། ཟླ་བ་སྒྲོལ་མ་འཁྲབ་ཀྱི་ད། ཟླ་བ་སྒྲོལ་མ་ད། ཟླ་བ་སྒྲོལ་མ། ཨོ་ཁེ། འདི་ནོ་ཡང་རེད་ཡ། ནོ་ཡང་། ཨོ་ཁེ། ད་ང་ཚོ་སྒོར་གཞས་འཁྲབ་པའི་ཚང་མ་སླེབས་ས་ཡིན་པ། ཨ་ནི་སྒྲོལ་ལགས་ཀྱིས་འཁྲབ་མ་སོང་། ཨ་ནི་ནོ་ཡང་གིས་ཏིས་འཁྲབ་སོང་། ཨ་ནི་ནོ་ཡང་གི་གྲོགས་མོ་ཐིག་ལེ་ཆོས་སྒྲོན་གྱིས་ཏིས་འཁྲབ་སོང་། ཨ་ནི་ཁོ་རང་མང་ཤོས་འཁྲབ་སོང་ད། ད་ཅི་འཁྲབ་འཁྲབ་ནི་གཟུགས་པོ་ཁོ་རང་དངོས་གནས་དོན་ཡང་བྱ་འོ་དེ་རེད་ཟེར་ར། ཨ་ནི་ང་ཡང་ཨོ་སི་འཁྲབ་པས། ང་རང་ཡུ་ཊུབ་རྒྱབ་ནས་ཧོ་ན་ང་ཡག་པོ་འཁྲབ་ཤེས་མེད་ར། ཨ་ནི་ངའི་འཁྲབ་སྟངས་ཡོད་ཚོ་རེད་ཡ། སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི་སྒོར་གཞས་རྒྱབ་མེད། གཞན་པ་སྒྲོལ་ལགས་ཀྱིས་ཅི་འཁྲབ་མ་སོང་། ནོ་ཡང་ཁྱོད་དེ་སྒོར་གཞས་འཁྲབ་ཡིན་པས་དེ་རིང་། འདི་ལྟ་འདི་ལྟ་ལ་ལྟ། འཁྲབ་ཡིན། འཁྲབ་ཡིན། འཁྲབ་ཡིན་པ། Wait for me. འདི། སྒོར་གཞས་འཁྲབ་ཡིན་པས། འཁྲབ་མེད། སྒོར་གཞས་འཁྲབ་མེད། སྒོར་གཞས་འཁྲབ་ཡིན་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་མེད་ད། སྒོར་གཞས་འཁྲབ་ཡིན་པས་ལེ། དེ་བཞིན་སྒོར་གཞས་འཁྲབ་ཀྱི་ཕྱུ་པ་གོན་འགྲོ་ཡིན་པ་ནི། ཕྱུ་པ་གོན་འགྲོ་ཡང་ང་ལག་པ་མེད། ལག་པ་འདུག་ཐིག་ལེ་ཐིག་ལེ་སྒོར་གཞས་འཁྲབ་ཡིན་པས། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ཡ་ཡ་ཨ་ནི། བརྙན་ཐུང་འདི་འདི་རང་མཚམས་བཞག་ཡ་ར། ཨོ་ཁེ། ཡ། See you soon next vlog. ཨ་ནི་ཚང་མ་ནད་མེད་ཚེ་རིང་། Bye bye. See you soon next vlog.